དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དངོས་གཞིའི་རང་གཟུགས། འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཡོངས་རྫོགས་བསྟན་པའི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཞུ་རྒྱུ་དང་འབྲེལ། སྐྱབས་རྗེ་འཇམ་མགོན་རྒྱལ་བའི་རྒྱལ་ཚབ། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཤར་བྱང་ཁ་ཆོས་རྗེ་རྣམ་གཉིས། བཤད་སྒྲུབ་བསྟན་པའི་འབྱུང་གནས། གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་ལྷན་རྒྱས་དང་། བླ་སྤྲུལ་རྣམ་པ་ལྷན་རྒྱས་གཙོས་པའི་དགེ་འདུན་པ་རྣམ་པ་ལྷན་རྒྱས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་གཞུང་ཞབས་ལས་ཟུར་རྣམ་པ་ལྷན་རྒྱས་དང་། དེ་རིང་འདིར་ཆོས་ཞུ་བ་མང་ཚོགས་སེར་སྐྱ་མི་མང་རྣམ་པ་ལྷན་རྒྱས་ཀྱི་སྤྱན་སྔར། ངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། དེ་རིང་འདིར་ཡ་དམིགས་བསལ་གྱི་མཛད་སྒོ་ཅིག་སྐྱབས་འཇུག་ཞུས་པ་བཞིན། ཞལ་བཞེས་བཀའ་དྲིན་བསྐྱངས་གནང་མཛད་པ་དེ་ལ་ངས་འདིར་དེ་རིང་འདིར་མཛད་སྒོ་གྲ་སྒྲིག་ཞུ་མཁན་ཚང་མའི་ཚབ་ཞུས་ཏེ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་འདིར་ཡ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་དབུས་དགའ་ལྡན་བསྟན་བདག་ལྷན་ཚོགས་དང་། ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཐུན་མོང་ནས་དཔལ་ནཱ་ལེནྡྲའི་ལུགས་བཟང་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤྱི་ཚོགས་ནང་ལ་ཤིན་ཏུ་རྙོག་དྲ་ཚ་བའི་དོལ་རྒྱལ་བསྟེན་གསོལ་བཀག་འགོག་ཐོག་སྐྱབས་རྗེ་ཁྲི་རིན་པོ་ཆེ་མཆོག་དང་། ཤར་བྱང་ཆོས་རྗེ་རྣམ་གཉིས། གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་ཡང་ནས་ཡང་དུ་བཀའ་བསྡུར་ནན་པོ་མཛད་ནས། ཡིག་ཆ་ཞིག་གཏན་འབེབས་མཛད་ནས། དེ་རིང་འདིར་ཡ་དཔེ་དེབ་ཀྱི་ཚུལ་ལ་པར་སྐྲུན་ལེགས་པར་གྲུབ་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་ཞལ་དབྱེ་གནང་ཡག་གི་ཞལ་བཞེས་མཛད་ནས་དབུ་འབྱེད་གནང་རྒྱུ་ལགས་ན། ངས་འདིར་དེ་རིང་གོང་ཞུས་ལྷན་ཚོགས་ཁག་དང་། དེ་རིང་འདིར་སེར་སྐྱ་མི་མང་ཚང་མའི་ཚབ་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་གུས་ཕྱག་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་འདྲ་ཡིན་ཙང་། ཐོག་མ་ངས་འདིར་དགེ་ལུགས་སྤྱིའི་ལངས་ཕྱོགས་དོལ་རྒྱལ་བསྟེན་འགོག་གི་སྐོར་དགེ་ལུགས་སྤྱིའི་གྲུབ་རྟགས་ལངས་ཕྱོགས་ཀྱི་ཡིག་ཆ་རྩོམ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་དགོས་པ། རྩོམ་སྟངས་ཀྱི་སྐོར་ངོ་སྤྲོད་མ་ཞུས་གོང་ལ། དེ་གི་དེ་ཕྱོགས་སྒྲིག་ཞུ་མཁན་གྱི་ལྷན་ཚོགས་ཁག་གི་ངོ་སྤྲོད་ཐུང་ཙམ་ཅིག་ཐོག་མ་ཞུ་གི་ཡིན། ཐོག་མ་དེ་ལྷན་ཚོགས་དགེ་ལྡན་བསྟན་བདག་ལྷན་ཚོགས་ཞུ་གི་ཡོད་རེད། དགེ་ལྡན་བསྟན་བདག་ལྷན་ཚོགས་འདི་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁུངས་ནས་གཏན་འབེབས་མཛད་པའི་རི་བོ་དགེ་ལྡན་པའི་ཆོས་སྡེ་སྤྱི་ལ་ཁྱབ་པའི་བཅའ་ཡིག་ཆེན་མོའི་དོན་ཚན་བཞིན། དགེ་ལྡན་བསྟན་བདག་ལྷན་ཚོགས། དགེ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས། དེའི་ཞབས་ཞུའི་ཚུལ་དུ་རྒྱལ་སྤྱིའི་དགེ་ལུགས་དགེ་ལྡན་ལྷན་ཚོགས་ཞུས་ཀྱི་འདུག་སུ་ཡོད་རེད། ཡིན་དུས་གང་དེ་དགེ་ལྡན་བསྟན་བདག་ལྷན་ཚོགས་དེ་སྐྱབས་རྗེ་ཁྲི་རིན་པོ་ཆེ་ཚོགས་གཙོ། ཁྲི་ཟུར་ཡོད་ན་ཁྲི་ཟུར་གཅིག་ཚོགས་གཞོན་དང་། གལ་ཏེ་ཁྲི་ཟུར་མེད་ན་ ཤར་བྱང་གི་ཆོས་གཞིས་རྣམ་གཉིས་ནས་བྲིས་པ་དེ་ཚོགས་གཞོན་བྱས་ནས་འདུག་སེ་བྱས་ནས་ལྷན་ཚོགས་འདུག་སེ་ཡོད་རེད། དགའ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་འདི་གདན་ས་གྲྭ་ཚང་ཁག་རི་བོ་དགེ་ལྡན་པའི་གདན་ས་གྲྭ་ཚང་ཁག་ཆེ་བ་གཅིག་གི་11གི་མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་ཚོགས་མི་བྱས། དེའི་ནང་ནས་གྲྭ་ཚང་གདན་ས་གསུམ་གྱི་གྲྭ་ཚང་དྲུག་གི་ནང་ནས་བྲིས་པ་དེ་ཚོགས་གཙོ་དང་དེ་མིན་ཚང་མ་ཚོགས་མི་བྱས་ནས་འདུག་སེ་བྱས་ནས་ལྷན་ཚོགས་འདུག་སེ་བྱས་ནས་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་དེ་འདུག་སེ་རེད། དེའི་ཁོངས་ལ་ད་རི་བོ་དགེ་ལྡན་པའི་ཚོགས་པ་འདི་ལས་གོང་ལ་མེད་པ་ཅིག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་འདི་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ། སྐྱབས་རྗེ་ཤར་བྱང་གི་ཆོས་གཞིས་རྣམ་གཉིས་ཚོགས་གཞོན། ད་ལྟ་ཞུས་པ་ནང་བཞིན་གྱི་གྲྭ་ཚང་11གི་མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་ཚོགས་མི་འདུག་སེ་རེད། གྲྭ་ཚང་11དེ་གདན་ས་གསུམ་གྱི་སེ་ར་བྱེས་སྨད་གཉིས། དགའ་ལྡན་ཤར་བྱང་གཉིས། འབྲས་སྤུངས་སྒོ་མང་དང་བློ་གསལ་གླིང་གཉིས། ཨ་ནི་རྣམ་རྒྱལ་གྲྭ་ཚང་། རྒྱུད་གྲྭ་སྟོད་སྨད་གཉིས། བཀྲ་ཤིས་ལྷུན་པོ། ར་སྟོད་བཅས་གྲྭ་ཚང་11འདུག་ཆགས་བསྡད་ཡོད་རེད། སྔར་བོད་ལ་ཡིན་ན་ཡང་གྲྭ་ཚང་11དེའི་ཁོངས་ལ་མ་འདུས་པའི་ཧ་ལམ་ད་གདན་ས་གཅིག་ཡོངས་རྫོགས་ལ་བོད་ཡོངས་རྫོགས་ལ་ཧ་ལམ་མེད་པ་འདྲ་བོ་ཆགས་བསྡད་ཡིན་ཙང་དེའི་ཁོངས་ལ་མ་འདུས་པའི་ཨ་ནི་ད་གདན་ས་ཁག་ཡིན་ཙང་དེའི་ལྷན་ཚོགས་དེ་འདུག་སེ་རེད། དེའི་འོག་ལ་ད་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་འདི་ལ་རྒྱུན་ལས་གྲྭ་ཚང་11ནས་མི་11བདམས་བྱས་རྒྱུན་ལས་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དངུལ་གཉེར་བཅས་འདུག་སེ་བྱས་ནས་ད་རྒྱ་གར་གཞུང་གི་ཁྲིམས་དང་མཐུན་པའི་དེབ་སྐྱེལ་ཞུས་པའི་ཚོགས་པ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཚོགས་པ་དེ་གི་གཙོ་བོ་ད་བསླབ་པ་སློབ་གཉེར་གྱིས་མཚོན་པའི་ལེགས་པ་ཡར་རྒྱས་གཏོང་ཡག་དང་། ཉེས་པ་བཀག་འགོག་བྱེད་ཡག་གི་དམིགས་ཡུལ་འདི་རེད། དེ་ཡིན་དུས་ང་ཚོས་རྩ་བའི་བསླབ་པ་སློབ་གཉེར་ཡར་རྒྱས་གཏོང་ཕྱོགས་སྐོར་ལ་རབ་དང་རིམ་པའི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། 2014ལོ་དེ་ལ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཚན་རིག་སློབ་སྦྱོང་རྒྱུགས་སྤྲོད་ལ་བཞག་ཡག་གི་སློབ་སྦྱོང་འདི་2014གི་སྤྱི་ཟླ་ལྔ་པ་ནས་འགོ་ཚུགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་དང་དེ་མཚུངས་ཀྱི་ཕྱག་ལས་མང་པོ་ཞིག་ཡོད་རེད། ད་དགའ་ལྡན་ཁྲི་ཐོག་ཁང་ཨ་ནི་གསར་བཞེངས་མཛད་ནས་དགེ་ལུགས་སྤྱིའི་སྒྲིག་འཛུགས་ཀྱི་ལས་ཁུངས་ཚང་མ་ལ་དེ་ཡོན་ལ་ཡོད་པ་ཅིག་གི་འཆར་གཞི་ཞིག་བཀོད་བསྡད་ཡོད་རེད། འདི་ད་ག་ཟེར་ཅིག་རོབ་ཙམ་ཞུས་པ་ཡིན། དེ་ཡིན་དུས་ཡང་དེ་ངས་དེ་ད་ལྟ་ཞུས་པ་ནང་བཞིན་གྱི་ལྷན་ཚོགས་འདི་གསུམ་ལས་གོང་ལ་ད་རི་བོ་དགེ་ལྡན་པའི་ཅིག་ཆོས་བརྒྱུད་ལ་མེད་པ་འདྲ་བོ་ཅིག་རེད། འདི་ཁོངས་ལ་མ་འདུས་པའི་རི་བོ་དགེ་ལྡན་པའི་ཧ་ལམ་ཆོས་སྡེ་གྲྭ་ཚང་མེད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདི་གི་འདི་ཚང་མ་ལོ་དགོངས་པ་འཇགས་རོགས་ཞུ་ཡ་ཅིག་དང་། ངས་འདི་ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་འདི་དོལ་རྒྱལ་གཏན་འགོག་གི་ཆེད་དུ་དགེ་ལུགས་སྤྱིའི་ལངས་ཕྱོགས་འམ་གྲུབ་མཐའ་ཡིག་ཆ་འདི་དོལ་རྒྱལ་གྱི་དངོས་ཡོད་གནས་ཚུལ་བདེན་རྫུན་རྣམ་འབྱེད་ལུང་རིགས་གསེར་གྱི་ལྡེ་མིག་ཞེས་པའི་དེབ་འདི་གྲུབ་ནས་ད་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་གི་རེད། དེ་ཡིན་ཙང་དེའི་གོང་དེ་ངས་ཤར་རྩེ་མཚུངས་མེད་མཁན་རིན་པོ་ཆེ་མཆོག་འདིར་ཕེབས་ནས་དེའི་སྐོར་དེ་རྩོམ་སྟངས་དང་དེའི་བརྗོད་བྱ་དང་དེ་གི་དེ་ངོ་སྤྲོད་ཞུ་རོགས་གནང་ཞུ་ཡ་ཡིན། ཤར་རྩེ་མཁན་རིན་པོ་ཆེ། རབ་འབྱམས་རྒྱལ་བའི་སྤྱི་གཟུགས། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བདག་ཅག་འདིར་འདུས་ཡོངས་ཀྱི་འདི་ཕྱི་གཉིས་ཀྱི་མགོན་སྐྱབས་བླ་ན་མེད་པ་མཆོག་དང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག། མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་གཙོས་པའི་འདིར་འདུས་ཀྱི་རྒྱལ་སྲས་བླ་སྤྲུལ་རྣམ་པ། མཁས་མང་འདུས་པ་རྒྱ་མཚོ། ད་ག་ནང་བཞིན། སྐྱབས་བཅོལ་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོའི་དབུ་ཁྲིད་རྣམ་པས་གཙོས་པའི་འདིར་འདུས་མི་མང་རྣམ་པ་བཅས་ལ་ཡ། ད་ལྟ་འདི་ང་ཚོའི་འགྲེམས་སྤེལ་ཞུ་ཡས་ཀྱི་ཡིག་ཆ་འདིའི་ངོ་སྤྲོད་སྙིང་བསྡུས་ཅིག་འདི་ང་ཚོས་ཟུར་འདོན་བྱས་བཞིན་ཡོད། འདི་ སྙན་སྒྲོན་ཞུ་ཆོག་པ་བྱེད་ཞུས་པ་ཡིན། འདི་སྙན་སྒྲོན་ཞུ་བའི་སྐབས་ལ་ཡ། གོང་ས་ཆེན་པོའི་སྐུ་མདུན་དུ་ཞུ་དགོས་དུས། སྤོབས་པ་དང་གང་ཅིའི་ཐོག་ནས་འདང་ཡ་མི་འདུག་བྱས་ཙང་འདི་ཡིན་པའི་དུས། འདི་ནོར་འཁྲུལ་ཡོང་སྲིད་ཀྱི་རེད། དེ་བཟོད་བཞེས་གནང་རོགས་གནང་ཞུ་ཡ་ཡིན། དོལ་རྒྱལ་གྱི་དངོས་ཡོད་གནས་ཚུལ་རབ་གསལ། ལེགས་ཉེས་བདེན་རྫུན་རྣམ་འབྱེད་ལུང་རིགས་གསེར་གྱི་ལྡེ་མིག་ཅེས་པའི་ཡིག་ཆ་ངོ་སྤྲོད་སྙིང་བསྡུས། ད་ཡིག་ཆ་འདིའི་ངོ་སྤྲོད་སྙིང་བསྡུས་ཞུས་པའི་སྐབས་ལ་ཡང་དོན་ཚན་དྲུག་ནང་ཨ་ནི་ངོ་སྤྲོད་འདི་ཚུར་ཞུས་ནས་བསྡོམས་བྱས་ཡོད། དང་པོ་འདི། ཡིག་ཆ་འདིའི་རྩོམ་མཁན་ངོ་སྤྲོད། ཡིག་ཆ་འདི་དགེ་ལྡན་བསྟན་བདག་ལྷན་ཚོགས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། དགེ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་བཅས་ཀྱིས་དེང་རབས་ཆེད་ལས་ལོ་རྒྱུས་ཞིབ་འཇུག་པའི་ལོ་རྒྱུས་ཞིབ་འཇུག་བྱེད་སྟངས་སོར་ཆགས་ཀྱིས་ཞིབ་འཇུག་མཐར་ཕྱིན་པ་བྱས་ཏེ་བརྩམས་པ་ཞིག་ཡིན་ཞིང་། ཡིག་ཆ་འདི་འདྲ་ཞིག་རྩོམས་ཤིག་ཅེས་ངེད་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུས་ད་བར་བཀའ་ཕེབས་མྱོང་མེད་ལ། དེ་བཞིན་རི་བོ་དགེ་ལྡན་པ་སྤྱི་ཐོག་ནས་ཡིག་ཆ་འདི་འདྲ་ཞིག་བརྩམས་ན་ཅིག་དེ་ག་འདྲ་འདུག་ཅེས། སྐྱབས་བཅོལ་བོད་མིའི་སྒྲིག་འཛུགས་ལ་སོགས་པའི་སྒྲིག་འཛུགས་གང་གིས་ཡང་གནོན་ཤུགས་གནང་མེད། ཐེངས་འདིར་དོལ་རྒྱལ་སྐོར་ལ་ཞིབ་འཇུག་བྱས་པའི་ཡིག་ཆ་འདི་ནི་རང་དོན་རང་གཅེས་ཀྱིས་རི་བོ་དགེ་ལྡན་པའི་དབུ་ན་བཞུགས་པའི་འཇམ་མགོན་རྒྱལ་བའི་གདུང་འཚོབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་དབུས་དགེ་ལྡན་པའི་དབུ་ཁྲིད་རྣམ་པས་ཐག་གཅོད་གནང་བ་ལྟར་རི་བོ་དགེ་ལྡན་པ་སྤྱི་ཐོག་ནས་བརྩམས་པ་ཡིན། འོན་ཀྱང་རེ་ཟུང་གིས་བསམ་བཞིན་ཆེད་དུ་སྒྲོ་འདོགས་དང་སྐུར་འདེབས་འདྲ་མིན་བྱེད་སྲིད་ཀྱང་། ད་ལྟའི་དེ་ལྟའི་རིགས་བདེན་པ་མིན་པར་ཡིག་ཆ་འདི་ཚུལ་ཇི་ལྟར་བརྩམས་པའི་སྐོར། ད་རེས་སྔ་ས་ནས་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་པ་སོང་ཙང་འདི་ནས་མར་ངོ་སྤྲོད་ཞུ་ཡ་ཡིན། དོན་གཉིས་པ་འདི། ཡིག་ཆ་འདི་རྩོམ་དགོས་པའི་རྒྱུ་མཚན་གཙོ་བོ་གཉིས་ངོ་སྤྲོད། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུས་ལོ་མང་རིང་དོལ་རྒྱལ་སྐོར་ཞིབ་འཇུག་མཐར་ཕྱིན་པ་གནང་རྗེས། ཐུགས་བརྩེ་བ་ཆེན་པོས་ཡོངས་གྲགས་སུ་རྒྱ་ཆེའི་སེར་སྐྱ་མང་ཚོགས་ལ་སྤྱི་ལོ་1979་ལོ་ཡི་ཕྱི་ཟླ་6་པའི་ཚེས་13་ནས་བཟུང་ད་བར་དོལ་རྒྱལ་སྐོར་ལ་མིག་ཁ་ཕྱེ་བ་ལྟ་བུའི་བླང་དོར་བཀའ་སློབ་ལམ་སྟོན་རྒྱ་གང་ཆེ་ཡང་ཡང་བསྩལ་ཡང་། དེ་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཚབ་ཏུ་རེ་ཟུང་གིས་༸གོང་ས་ཡིད་བཞིན་ནོར་བུས་ཆོས་དད་རང་དབང་འཕྲོག་བཞིན་འདུག་ཟེར་བ་སོགས་སྒྲོ་འདོགས་དང་སྐུར་འདེབས་ཀྱི་འཆལ་གཏམ་ཚབས་ཆེན་འདྲ་མིན་འུད་སྒྲོག་བྱེད་བཞིན་པར་བརྟེན། དོལ་རྒྱལ་བསྟེན་གསོལ་བྱས་པ་དེ་ཚོས་ཆོས་ཡང་དག་ཅིག་ཡིན་མིན་གསལ་པོ་མ་བྱས་ཐབས་མེད་གྱུར་པ་ལ་བརྟེན་ནས་ཡིག་ཆ་འདི་བརྩམས་དགོས་པ་བྱུང་བ་རེད། གཉིས་པ་འདི། ༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུའི་ཀུན་ཕན་རླབས་ཆེན་མཛད་འཕྲིན་བཟང་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་བརྒྱུད་ནང་བསྟན་འཛམ་གླིང་ཡོངས་ལ་དར་ཁྱབ་ཆེས་ཆེར་འགྲོ་བཞིན་པའི་སྐབས་འདིར། དོལ་རྒྱལ་རྗེས་འབྲང་པ་ཚོས་དོལ་རྒྱལ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དམ་ལ་བཞག་པའི་བསྟན་སྲུང་ཚད་ལྡན་ཡིན་ཟེར་བ་དང་། ཡང་རེ་ཟུང་གིས་དོལ་རྒྱལ་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བསྟན་སྲུང་ཚད་ལྡན་ཞིག་ཡིན་ཞེས་པ་དང་། ཡང་ཁ་ཅིག་གིས་དོལ་རྒྱལ་དེ་སློབ་དཔོན་པདྨ་སམ་བྷ་ཝ་དང་མཉམ་མེད་ཇོ་བོ་རྗེ་དཔལ་རྟ་མགྲིན་སོགས་ཀྱི་བཀའ་དམ་ལ་བཞག་པའི་བསྟན་སྲུང་ཚད་ལྡན་ཞིག་ཡིན་ཟེར་བ། ཡང་ཁ་ཅིག་གིས་༸གོང་ས་ལྔ་པ་ཆེན་པོས་དོལ་རྒྱལ་བཀའ་དམ་ལ་བཞག་ཟེར་བ་སོགས་དང་། ཡང་གནས་ཆུང་ཆོས་རྒྱལ་ཆེན་པོས་དངོས་སུ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་དགེ་ལྡན་བསྟན་སྲུང་གི་སྐུར་བཞེངས་རྒྱུའི་དུས་སུ་བབས་པའི་ཚུལ་ལུང་བསྟན་གནང་བར་བརྟེན། སྤྲུལ་སྐུ་གྲགས་པ་རྒྱལ་མཚན་དགེ་ལྡན་བསྟན་སྲུང་གི་སྐུར་བཞེངས་ཟེར་བ་སོགས་ས་བསྒྲགས་གནམ་བསྒྲགས་བྱེད་བཞིན་པར་བརྟེན། དོལ་རྒྱལ་གྱི་དངོས་ཡོད་གནས་ཚུལ་དེ་གསལ་པོ་གསལ་རྐྱང་ཞིག་བྱེད་མ་ཐུབ་ན། མ་འོངས་པར་ནང་བསྟན་རྗེས་འཇུག་པ་སྤྱི་དང་། ལྷག་པར་དུ་ཡང་དངོས་ཡོད་གནས་ཚུལ་ཇི་བཞིན་མི་ཤེས་པའི་ཕྱི་གླིང་ཡུལ་གྲུ་ཁག་ན་བཞུགས་པའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་དད་ལྡན་ཕྱི་གླིང་གི་རྒྱ་ཆེའི་མང་ཚོགས་གང་མང་ཞིག་ལོག་ལམ་དུ་ཁྲིད་རྒྱུའི་ཉེན་ཁ་བཅས་མཐོང་བས། གོང་གསལ་རྒྱུ་མཚན་གཙོ་བོ་དེ་གཉིས་ལ་བརྟེན་ནས་ཐེངས་འདིར་རི་བོ་དགེ་ལྡན་པ་སྤྱི་ཐོག་ནས་དེབ་འདི་མ་བརྩམས་ཐབས་མེད་བྱུང་། དོན་གསུམ་པ། ཡིག་ཆ་འདི་ཚུལ་ཇི་ལྟར་བརྩམས་པའི་སྐོར་ངོ་སྤྲོད། དུས་རབས་17པའི་འགོ་སྟོད་ནས་དཔལ་ས་སྐྱ་པའི་ནང་ལ་ཐོག་མར་དོལ་རྒྱལ་བསྟེན་མཁན་བྱུང་བ་ནས་བཟུང་། ས་སྐྱའི་བླ་མ་རེ་ཟུང་གིས་དོལ་རྒྱལ་ལ་འཕྲིན་བཅོལ་དང་བསྟོད་པ་སོགས་ཡིག་ཆ་འདྲ་མིན་འདུག་པ། དེ་ཡི་རིགས་ལ་ཞིབ་འཇུག་གཙང་མ་བྱས་ཏེ། མཐའ་མའི་གྲུབ་དོན་ཁག་ཡིག་ཆ་འདི་ཡི་ནང་བཀོད་ཡོད་པར་མ་ཟད། དུས་ཕྱིས་རི་བོ་དགེ་ལྡན་པའི་ནང་ལའང་རེ་ཟུང་གིས་དོལ་རྒྱལ་ལ་ཚད་ལས་འདས་པའི་འུད་བསྟོད་འདྲ་མིན་བྱས་འདུག་པ། དེ་ཡི་རིགས་ལ་ཡང་རྒྱུ་མཚན་ཅི་ཡོད་ཞིབ་འཇུག་མཐར་ཕྱིན་པ་གནང་ཡོད། འོན་ཀྱང་དོལ་རྒྱལ་གྱི་འབྱུང་ཁུངས་ངོ་མ་དེ་སྤྱི་ལོ་1619་ནས་སྤྱི་ལོ་1656་བར་གྱི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡིན་པར་བརྟེན། དོལ་རྒྱལ་སྐོར་ལ་ཞིབ་འཇུག་ཚད་ལྡན་ཞིག་བྱེད་པར། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཐོག་མར་ གོང་ས་ལྔ་པ་ཆེན་པོའི་འོས་སྤྲུལ་ནང་ལ་ཚང་པའི་སྐོར་དང་། དེ་ཡི་རྗེས་སླར་ཡང་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་མ་ཡུམ་ལགས་ཨ་རྒྱལ་ཟེར་བའི་འཕྲུལ་ལ་བརྟེན་ནས། གྲགས་པ་རྒྱལ་མཚན་རང་ཉིད་གཟིམ་ཁང་གོང་གི་སྤྲུལ་སྐུ་ཆགས་སྟངས་དང་། ཁོང་འཚོ་བཞུགས་སྐབས་ཀྱི་གནས་ཚུལ། མཐར་ཁོང་ཇི་ལྟར་སྐུ་གྲོངས་པའི་སྐོར་དང་། ཕྱིས་སུ་བསྟན་འགྲོར་འཚེ་བའི་དམ་སྲི་དོལ་རྒྱལ་བྱུང་བའི་སྐོར་བཅས། མདོར་ན། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་སྔ་ཕྱིའི་དངོས་ཡོད་ཁུངས་ལྡན་ལོ་རྒྱུས་ལ་ཞིབ་འཇུག་གཙང་མ་ཞིག་མ་བྱས་ཐབས་མེད་ཡིན་པ་དང་། དེ་ལྟར་བྱས་པར་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་རང་རྣམ་ཁག་གིས་གཙོས་ཁོང་གི་གསུང་འབུམ་ཁག་དང་། དེ་བཞིན་སྐབས་དེ་ཡི་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ་གོང་ས་སྐྱབས་མགོན་རྒྱལ་དབང་ལྔ་པ་ཆེན་པོ་མཆོག་གི་རང་རྣམ་དུ་ཀཱུ་ལའི་གོས་བཟང་གིས་གཙོས་གོང་ས་ལྔ་པ་ཆེན་པོའི་གསུང་འབུམ་ཁག་སོགས་སྐབས་དེ་ཡི་དངོས་ཡོད་ཚད་ལྡན་ཡིག་ཆ་ཁག་ཁོ་ན་གཞིར་བཟུང་ནས་ཞིབ་འཇུག་གཙང་མ་བྱས་ཏེ་དེབ་འདི་ཡི་ནང་གསལ་བར་བཀོད་ཡོད། དོན་བཞི་པ། ཞིབ་འཇུག་བྱས་པའི་གྲུབ་དོན། མདོར་ན། དོལ་རྒྱལ་སྐོར་གྱི་སྔ་ཕྱི་བར་གསུམ་གྱི་དངོས་ཡོད་གནས་ཚུལ་ཡོངས་རྫོགས་ལ་ཞིབ་འཇུག་མཐར་ཕྱིན་པ་བྱས་པའི་མཐའ་མའི་གྲུབ་དོན་ནི། དོལ་རྒྱལ་ཟེར་བ་དེ་རི་བོ་དགེ་ལྡན་པའི་བསྟན་པ་དེ་འཛིན་དང་བཅས་པ་ལ་ཕན་ཐོགས་མཁན་ཞིག་མིན་པར་མ་ཟད། དོལ་རྒྱལ་ལ་བརྟེན་ནས་སྔ་ཕྱི་བར་གསུམ་དུ་རི་བོ་དགེ་ལྡན་པའི་བསྟན་པ་ལ་གནོད་པ་ཚབས་ཆེན་གང་མང་བྱུང་ཡོད་པ་དངོས་ཡོད་གནས་ཚུལ་ཡིན་པ་ཐེངས་འདིར་བརྩམས་པའི་ཡིག་ཆ་འདི་ཡི་ནང་ར་སྤྲོད་གསལ་པོ་གནང་ཡོད་པ་ཡིན། ལྔ་པ། མ་འོངས་པར་རི་བོ་དགེ་ལྡན་པ་ཡོངས་ཀྱི་ལངས་ཕྱོགས། མ་འོངས་པར་རི་བོ་དགེ་ལྡན་པ་ཡོངས་ཀྱི་ལངས་ཕྱོགས་མཐར་ཐུག་གང་འདྲ་ཞིག་དགོས་མིན་ཡང་དེབ་འདི་ཡི་ནང་གསལ་ཁ་བཏོད་ཡོད་པར་ལྟར། རིས་མེད་ཆོས་བརྒྱུད་སྤྱི་དང་ལྷག་པར་དུ་ཡང་རང་ཅག་རི་བོ་དགེ་ལྡན་པ་ཡིན་ནོ་ཅོག་གིས་ཡིག་ཆ་འདི་ལ་ཞིབ་གཟིགས་གནང་སྟེ། རི་བོ་དགེ་ལྡན་པ་ཡོངས་ཀྱི་ལངས་ཕྱོགས་མཐར་ཐུག་གང་འདྲ་ཡིན་པ་མཁྱེན་རྟོགས་གནང་ནས་ཕྱག་ལས་གནང་དགོས་པ་འདི་ཧ་ཅང་གི་གལ་ཆེན་པོ་ཡིན། མཐའ་སྡོམ། མཐའ་དོན། འཛམ་གླིང་ཕན་བདེའི་འབྱུང་གནས། བདག་ཅག་ཡོངས་ཀྱི་འདི་ཕྱི་ཀུན་གྱི་སྐྱབས་གནས་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུའི་ཞལ་སྔ་ནས། ད་བར་བསྟན་འགྲོ་སྤྱི་དང་ཡང་སྒོས་འཇམ་མགོན་རྒྱལ་བ་གཉིས་པའི་གསེར་སྦྱངས་བཙོ་མ་ལྟ་བུའི་རིང་ལུགས་དྲི་མ་མེད་པའི་བསྟན་པ་རིན་པོ་ཆེ་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་ཕྱིར་དུ། རང་ཅག་གདུལ་བྱ་རྣམས་ལ་དོལ་རྒྱལ་སྐོར་ཡང་ནས་ཡང་དུ་མིག་ཁ་ཕྱེ་བ་ལྟ་བུའི་ཟབ་གསལ་བླང་དོར་བཀའ་སློབ་ལམ་སྟོན་རྒྱ་གང་ཆེ་སྩལ་གནང་བས་མཚོན། འཇིག་རྟེན་སྐྱེ་འགྲོ་སྤྱི་དང་བྱེ་བྲག་བོད་བསྟན་སྲིད་མི་རིགས་རིག་གཞུང་བཅས་ཀྱི་ཆེད་ཉིན་མཚན་དུས་དྲུག་ཀུན་ཏུ་དཀའ་བ་ཁྱད་བསད་དང་། ངལ་བ་དང་བླངས་ཀྱིས་སྐུ་ངལ་བརྒྱ་ཕྲག་ལ་མི་འཛེམ་པར་རླབས་ཆེན་འགྲན་ཟླ་བྲལ་བའི་ངོ་མཚར་མཛད་བཟང་བདུད་རྩིའི་དྲི་ཆར་བར་མ་ཆད་དུ་འདོད་དགུར་འཇོ་བཞིན་པར། སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་སླད་མའི་ཆར་ཡང་འཇིག་རྟེན་གྱི་སྐྱེ་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་ལྗོངས་ཀྱི་བསྟན་འགྲོའི་མགོན་སྐྱབས་དཔུང་གཉེན་དུ་མགོན་པོ་མཆོག་སྐུ་ཚེ་བསྐལ་པ་འབུམ་ཕྲག་ནས་འབུམ་ཕྲག་གི་བར་དུ་བརྟན་པར་བཞུགས་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་ཟབ་མོ་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་གསོལ་འདེབས་ཞུ་བ་དང་ཆབས་ཅིག་འདིར་འདུས་འཕགས་ཚོགས་འདུས་པ་རྒྱ་མཚོ་ལ་ཡང་དེ་ལྟར་སྨོན་འདུན་ཤུགས་དྲག་གནང་རྒྱབ་ཡོང་བའི་རེ་སྐུལ་སྙིང་ནས་ཞུ་བ་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཕྱག་དེབ་དེ་དབུ་འབྱེད་གནང་རོགས་གནང་ཅེས་གསོལ་འདེབས་ཞུ་ཡ་དང་། ངས་དེ་སྒོ་མང་གྲྭ་ཚང་གི་ཚོགས་མི་མཁན་རིན་པོ་ཆེ་ཡར་བཞེངས་ནས་ཕྱག་དེབ་དེ་གོང་ས་མཆོག་གི་ཕྱག་ལ་ཕུལ་རོགས་གནང་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟའི་སེར་བྱེས་གྲྭ་ཚང་གི་དོལ་རྒྱལ་བསྟེན་འགོག་སྐོར་ལ་ཕྱག་དེབ་ཅིག་པར་སྐྲུན་གནང་རྗེས། སྔོན་མ་ནས་བོད་དང་གང་ཆོས་ཚོགས་ད་བོད་ཀྱི་ནང་དང་རྒྱལ་སྤྱིའི་འཛམ་གླིང་གང་ས་གང་ཡོད་ཀྱི་ཆོས་ཚོགས་ཁག་ལ་འགྲེམས་སྤེལ་ཞུས་འདུག་ད་ལན་ཡང་བསྐྱར་པར་སྐྲུན་ཞུས་ནས་ཡང་བསྐྱར་དེ་འགྲེམས་སྤེལ་ཞུ་ཡ་ཆེད་དུ་པར་ཕུད་ཅིག་གོང་ས་མཆོག་ལ་ཕུལ་ཡ་ཡིན་ཞུ་གི་འདུག་ཡ། ད་བྱས་ན་དེབ་དེ་དོལ་རྒྱལ་སྐོར་ལ་ཡ། ད་ཅིག་ཞིབ་འཇུག་མཐིལ་ཕྱིན་བྱས་ནས་ད་དེ་རིང་ཡིག་ཆ་ཅིག་ད་བསྐྱངས་ཏེ་འདུག་ པ་ཕྱོགས་སྒྲིག་ད་པར་འགྲེམས་གནང་བྱས་འདུག་ཟིན་པ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཡ།